ཚུལ་ཁྲིམས་གཙང་ཞིང་མང་དུ་ཐོས་པ། བྱང་སེམས་སྦྱོང་དང་ལྟ་སྤྱོད་གཙང་བ་དང་། བློ་བཟང་རྒྱལ་བ་གཉིས་པའི་བསྟན་པ་ལ། བསྲེ་ལྷད་མེད་པའི་རྣམ་ཐར་སྐྱོང་བར་ཤོག་ཟེར་བ་ནང་བཞིན་ཅིག་ལ་སོ་སོ་གིས་ཅིག་བྱེད་ཐུབ་ཐབས་བྱེད་བསམ་པ་རེ་ཅིག་དེ་འདྲའི་ཅིག་བྱུང་བ་ཡིན་ན་བསྟན་པའི་ཞབས་འདེགས་ཆེན་པོ་འགྲོ་དགོས་རེད། དེ་ཡིན་དུས་ཙམ་པ་དེ་ཚིག་དེ་ཡག་པོ་ཞིག་འདུག་དེ་ཡིན་དུས་ཙམ་པ་ཚུལ་ཁྲིམས་གཙང་ཞིང་ད་གལ་ཆེ་ཤོས་ཚུལ་ཁྲིམས་གཙང་གལ་ཆེ་ཤོས་ཆགས་བསྡད་པ་ང་རང་ཚོ་སོ་ཐར་གྱི་སྡོམ་པ་འདི་དངོས་གནས་དྲང་གནས་ད་ག་འདྲ་ཞིག་རེད། དེ་ཡིན་དུས་ཙམ་ཚུལ་ཁྲིམས་གཙང་བ་དེ་སོ་ཐར་སྡོམ་པ་ཁ་ཆག་སྣ་རལ་བཏང་ཡ་མེད་པ་རེད། ཁོང་དེ་ཡག་པོ་སྲུང་དགོས་པ་རེད། དེ་ཡིན་དུས་ཙམ་ཚུལ་ཁྲིམས་གཙང་ཞིང་མང་དུ་ཐོས་པ། ཨ་ནི་ད་མང་དུ་ཟེར་ན་ད་ཐོས་པ་བྱས་པ་སོ་སོ་གི་ཐོས་པ་བྱས། གང་ལྟར་ད་མ་ཐོས་མང་པོ་ལ་འདི་མང་དུ་ཐོས་ཟེར་གྱི་ཡོད་རེད། གང་ལྟར་ཅིག་མང་པོ་དང་མཉམ་དུ་ཐོས་པ། ཨ་ནི་ད་མང་པོ་དང་མཉམ་དུ་ཐོས་པ་སོ་སོའི་ད་དཔེ་མང་དུ་ཐོས་པ་བྱས། ཨ་ནི་ཅིག་གང་ལྟར་ད་སོ་སོ་གི་ད་ཅིག་འོ་ཡ་ཅིག་མང་དུ་ཐོས་བྱ། ད་ཡང་དག་པ་ཞིག་མང་དུ་ཡོང་བ་རེད། དེ་མིན་དུས་ཙམ་པ་དེ་གའི་དེ་གང་ལ་ཅིག་སྙིང་ལ་སེམས་བྱུང་དཀོན་པ་འདྲ་པོ་རེད། ད་ལྟ་འདི་ག་འདྲ་ཞིག་ཡོད་ན་གང་ལ་ཐོས་དགོས་ན་དེ་གའི་དེ་ཐོས་པ་ཞུ་ས་ཞིག་འདུག་རེད། ཞུ་ས་ཞིག་འདུག་ན་ད་སོ་སོ་དེ་བྱས། ཚུལ་ཁྲིམས་མང་དུ་ཐོས་པ་དང་བྱང་སེམས་སྦྱོང་དང་ལྟ་སྤྱོད་གཙང་བ་དང་ད་བྱང་ཆུབ་སེམས་དཔའ་དེ་དཔེ་ག་ལ་ད་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་བ་དེ་དཔེ་ཞེ་པོ་ཅིག་རེད་བ། བྱང་ཆུབ་སེམས་དེ་དངོས་གནས་དྲང་གནས་དེ་ཧ་ལས་པ། འོ་ད་དེ་འདྲ་རེད། དེ་འདྲ་ཡོད་དེ་ཡོད་ཡིན་ཨ་ནི། སོ་སོའི་དགེ་སྦྱོར་ག་འདྲ་ཟེར་གང་ག་དེ་འདྲ་དེ་ཞེ་པོ་ཅིག་ད་གང་ལྟར་ནུས་པ་ཆེན་པོ་ཆགས་འགྲོ་བ་ཞིག་འོ་དེ་འདྲ་ཆགས་ཡོང་རོགས། དེ་ཡིན་དུས་ཙམ་ད་བྱང་སེམས་སྦྱོང་དང་ཟེར། ད་གང་ལྟར་ཐབས་བྱང་ཆུབ་སེམས་ཤེས་རབ་སྟོང་པ་ཉིད་ལ་བརྟེན་ནས་ང་རང་ཚོ་ནམ་འགྲུབ་དགོས་རེད། སངས་རྒྱས་གོ་འཕང་ཐོབ་དགོས་རེད། ངེས་དོན་བྱང་སེམས་སྦྱོང་དང་ལྟ་སྤྱོད་གཙང་བ་དང་ཟེར་དེ་ཡིན་རེད། བློ་བཟང་རྒྱལ་བ་གཉིས་པའི་བསྟན་པ་ལ། བསྲེ་ལྷད་མེད་པའི་རྣམ་ཐར་སྐྱོང་བར་ཤོག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དྲི་མ་མེད་པ་འདི། འདི་རིགས་ཀྱི་བསྟན་པ་དེ་ལ་བསྲེ་ལྷད་མེད་པ་བྱས་ནས་འདི་རིགས་ཀྱི་རྣམ་ཐར་སྐྱོང་ཐུབ་པར་ཤོག་ཟེར། ད་དེ་སྨོན་ལམ་ཡག་པོ་ཞིག་འདུག་དེ་ག་ནང་བཞིན་ད་དཔེ་སོ་སོའི་ངོས་ནས་དེ་ག་ནང་བཞིན་ཞིག་ཉམས་ལེན་བྱེད་ཐུབ་པ། ཅི་ཞིག་ཐུགས་སྨོན་ཡག་པོ་གནང་རོགས་གནང་ཟེར་བ་དེ་ངས་སྐུལ་མ་ཞུ་ཡ་ཡིན། ཡང་དེ་ཨ་ནི་ཐུགས་རྗེ་ཆེ། ཞེ་དྲག་སྐལ་བ་བཟང་པོ་རེད། འདི་ཙམ་གྱི་སྐལ་བ་བཟང་པོ་ཡིན་ན་ཁྱེད་ཡོད་མ་རེད། དེ་མིའི་ཞལ་འདེབས་འདི་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་ཞལ་འདེབས་འདི་འགྲོ་གི་རེད། ང་ཚོ་བོད་བསྟན་པ་ཆེ་ཟེར་རེད། དེ་ལ་ཕན་ངེས། འོ་དེ་ཡིན་དུས་ཙམ་ཨ་ནི་ཐུགས་རྗེ་ཆེ་ཟེར། ད་ཡིན་གྱི་སྐལ་བ་ཞིག་ཐུགས་རྗེ་ཆེ། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་གྱི། དགེ་བའི་མུན་སེལ་རྟག་ཏུ་གྱུར་ཅིག་བསྟན་པའི་དོན་རེ་དོགས་ཆེ་དང་སྒྲུབ་པའི་ཐོག་ཏུ་དོན་བརྩོན་གྱི་དཔལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་ལྡན་ལ་བྱ་བ་བྱེད་པར་ཤོག་སྐུ་དེའི་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བའི་དུས་དང་ལོ་ཚོགས་ཡིན། དམ་པའི་ཆོས་སྒྲུབ་རབ་ཏུ་འཕེལ་བ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག་ཡང་དག་བླ་མ་དང་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ་ཤོག་བསྐོར་བའི་ཞིང་ཁམས་སུ། དཔེ་ཟླ་མེད་པ་མ་ལུས་འབྱུང་གནས་ནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཙོང་ཁ་པ་རྗེ་བཙུན་རྣམ་པར་སྒྲོལ་བ་ལ། སྐད་ཅིག་མཚན་མ་མཆིས་པ། ཐུགས་རྗེ་མ་ལུས་ཚང་བར་ཤོག་དུས་གསུམ་ལ་འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲིད་ཞིའི་རྒྱལ་བའི་སྤྱན་སྔར་གང་བྱེད་ཅིང་། ཡོངས་རྫོགས་རྒྱ་ཆེན་ སྨོན་ལམ་གྲངས་མེད་པ། འབྲས་བཟང་ཕན་བདེ་མྱུར་དུ་འཆར་བ་དང་། བླང་དོར་ཆོས་ཉིད་བསམ་པའི་རྟེན་འབྲེལ། མཆོག་གསུམ་ཐུགས་རྗེ་མཐུ་དང་བདེན་ཚིག་གྲོགས། བདེན་འབྲས་བསླུ་མེད་བདེན་འདིས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་ཐུགས་རྗེ་ཆེ།